རེད། རྣམ་པ་ལྷན་རྒྱས། དེ་གི་ངི་གླུ་གི་ཁ་བྱང་ནི་ཁུ་བྱུག་ལགས་ཟེར་རེད། རྣམ་པ་ཚོ་ཐུགས་འདུན་དང་མཐུན་པར་སྨོན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། རེད། བཀའ་དྲིན་ཆེ། སྐབས་ཐོག་གི་དཔྱད་འདེམས་དགེ་རྒན་རྣམ་པ་གིས་འགྲན་ཞུགས་ཨང་རྟགས་ལྔ་བ་གླུ་བ་སྐལ་བཟང་བཀྲ་ཤིས་འདི་རྒྱལ་ཕམ་གྱི་རྟིང་རྟགས་གཅོད་རོགས། རེད། རྟེན་འབྲེལ་ཞུ། གླུ་བ་སྐལ་བཟང་བཀྲ་ཤིས། སྐབས་ཐོག་འདི་ངར་རྩ་བ་གཅིག་མ་ཡོང་བ། གློག་གི་ཁ་བཏང་ཧ་ཅང་གསལ་བོ་རེད། སྐབས་ཐོག་འདི་ཁྱོད་འགྲན་རྒྱལ་བྱུང་དག་གི་རྟེན་འབྲེལ་ཞུ། སྐབས་ཐོག་འདི་རང་གི་སེམས་ཀྱི་ཚོར་བ་ཆི་མོ་རེད། ད་ཐེངས་གི་འདིའི་འགྲན་བསྡུར་འདིའི་མགོ་མཇུག་བར་གསུམ་དགེ་རྒན་རྣམ་པ་གཙོ་བྱས། ད་དེ་དང་རྣམ་པ་ཐམས་ཅད་དང་ང་ལ་རྒྱབ་སྐྱོར་དང་ཐུགས་ཁུར་བྱེད་མཁན་གི་ཕྱོགས་བཞིའི་ད་ཞིག་གི་མགྲོན་པོ་དང་། དེ་མ་ཡིན་པའི་རང་གི་ཁྱིམ་མི་དང་ཉེ་བཞི་རྩ་ལག་མང་བོ་ཟིག་གི་ད་ཐེངས་ཤིག་གི་ལམ་ཐག་རིང་བོ་བརྒྱུད་དེ་ཆེད་དུ་ད་འདིའི་འགྲན་ར་འདི་ཡོང་ངས་ང་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་ཞིག་གི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། རེད། རྟེན་འབྲེལ་ཞུ། གླུ་བ་སྐལ་བཟང་བཀྲ་ཤིས་ཡིན་གྱི་ན་ཁྱོད་ཀྱི་དབྱངས་རྒྱན་དྲུག་ཡང་ན་ཨང་དང་པོ་གཉིས་པ་སོགས་ཁྱོད་ཀྱི་འགྲན་རིམ་འདི་ཐོན་ནོ། ཁྱོད་ཚང་མས་ཡང་བསྐྱར་རིག་གི་དགའ་བསུ་རོགས། རེད། སྐབས་ཐོག་འདི་དགེ་རྒན་རྣམ་པ་གི་ཡང་གླུ་བ་སྐལ་བཟང་བཀྲ་ཤིས་འདི་ཞབས་ཞུ་རེ་ཕེབས་ན། དགེ་རྒན་སུ་ཟིག་གི་སྐལ་བཟང་བཀྲ་ཤིས་འདི་ཞབས་ཞུ་རེ་ཕེབས་ཀྱི། ཡ། དེ་ན་སྐལ་བཟང་བཀྲ་ཤིས། ཁོ་ཐག་ལ། ཡ། ཞིག་གི་སྙིང་སྟོབས་ཆེ་གི། ད་དོ་ཚིགས་དེ་ཉི་མ་ཆེ་སྦྱོང་བ་ཡི་ཟ་ནས་ད་ཁྱོད་ཚིག་དམའ་མོ་ཟིག་འགྲིག་གི་ཟེར། ཁྱེད་གླུ་ས་དེ་ད་སོ་ཟིག་ནས་དམའ་མོ་རེད་ས་འདི་ད་ཚིག་ཟིག་ག་ཞིག་རེད་ཟེར། ངས་ད་སོ་མ་རེ་བ་ཡིན་ན་ཁྱེད་གླུ་འདི་མི་ལེན་ཆེ་ན་བསམ་འདུག་ཅི་ཟ་ཅི་ན་ད་ཁྱེད་ཀྱི་སྐད་སྒྲ་དེ་གི་ཉི་མ་འདི་ཆོ་ཞིག་གི་ད་དེ་དུ་ད་ཡིན་ན་ར་རང་གི་དགའ་ས་འུ་གི་དེ། འགྲན་བསྡུར་སྐབས་ནས་འགག་མ་འགག་ར་དེ་བསམ་བློ་མ་བཏང་། རང་ཉིད་ཀྱི་ཆེས་དགའ་ས་གི་གླུ་ལེན་ཐུབ་ནོ་དེ་ཞིག་གི་ངས་ཁྱོད་སྙིང་སྟོབས་ཟིག་བརྩིས་ཡོད། དེ་ཉི་མ་བ་ར་ཁྱོད་ཅིག་ཟིག་ངས་ངོ་མ་སེམས་ནས་ཁྱོད་ཅིག་ཟིག་གནོན་ཤུགས་ཡོད་གི་བསམ་ན། ད་ནི་ཚང་མ་གི་ཞིག་གི་བཟང་གི་ཟེར་ནི་རེད། ཁྱོད་བ་གི་དྲ་རྒྱ་ལ་སོང་ནས་ཚང་མ་གི་བསྟོད་པ་ནི་ཡིན་ནི་རེད། དེ་སྐབས་ཞིག་ཡང་རང་ག་དེ་སྐབས་ནས་བློ་རྒྱག་ཏུ་མྱི་དག་ཅིག་ཁོས་དེ་ན་ཡང་སེམས་ནས་ང་ཚོ་ཚང་མ་ཞིག་ཆི་ཟིག་གོ་ནི་རེད། སེམས་ནས་ཀྱང་ད་དེ་འདྲའི་གི་རང་བཞིན་ཟིན་ན་ཆི་ཟིག་གི་ཕྱོགས་ནས་ན་དེ་རྟགས་ནི་མི་རིགས་ཤིག་དེ་ན་ཁིར་གི་སེམས་ཟིན་ནས་ཅིག་ད་ཅིག་ཁ་ལས་རེ་བཟོ་ཅིག་ཆགས་གི་མེད་ན་དེ་མོ་བསམ་རྒྱུ་གི་དེ་མོ་བསམ་རྒྱུ་བསམ་མེད། ངས་ཁིར་ཀ་ཞིག་སེམས་ཆ་གི་མེད་ལ་ཟེར་མེད་ཟེར་ཞིག་ངོ་མ་ཅིག་ཟེར་སྒྱུ་རྩལ་གི་སེམས་ཁམས་ནས་མྱི་ཟེར་བསམ་དོ་ངས། ཅིག་སེམས་ན་ཆི་ཟིག་ཆི་ཟིག་ཆི་ཟིག་ཡོད་རུང་ཅིག་ཕྱི་རྣམ་པ་ཧོང་གི་ད་དུ་མེད་ནས་ཁིར་གི་ཞིག་ཚང་མ་རང་གི་སེམས་ནས་སྙོམས་སྒྲིག་གི་ཐུབ་ནས་ཟེར་གོ་ན་དེ་མོ་ཞིག་སེམས་ཁམས་ཡ་མཚན་གི་ངར་བ་ཟིག་རེད། དེ་སྟབས་གི་སྒྱུ་རྩལ་བ་དེ་གཞན་དང་མི་གཅིག་གི་སེམས་ཁམས་ཟིག་ཡོད་ན་འགྲིག་གི། དེ་གི་ཞིག་དེ་རིང་འདི་འདེམས་ཐུབ་ནོ་ཞིག་ངར་གི། རེད། བཀའ་དྲིན་ཆེ། རྒན་ཁོ་ཐང་གིས་གསུངས་པ་ནང་བཞིན་དུ་ཁྱོད་ཀྱི་འགྲན་བསྡུར་ཡིན་གྱི་ན་གར་སྟེགས་སྟེང་གི་གླུ་གཞས་ཀྱི་འགྲན་བསྡུར་རྐྱང་རྐྱང་མ་ཡིན་པར་གར་སྟེགས་སྟེང་ན་ཡང་ན་རང་གི་གར་སྟེགས་སྟེང་ན་ཡོད་ནོ་གི་སེམས་ཁམས་ཀྱི་ལ་ཁ་འགྲན་བསྡུར་ཟིག་ཡང་རེད། དེ་ན་སྐལ་བཟང་བཀྲ་ཤིས་སྐབས་ཐོག་འདི་རང་གི་དགའ་གོ་ནོ་ར་རང་གི་ལས་ན་འདོད་གོ་ནོ་གི་གླུ་གཞས་དེ་རང་ཉིད་ཀྱི་དཀའ་སྡུག་ར་ཡང་ན་རང་ཉིད་ཀྱི་སྙིང་སྟོབས་ཀྱི་སྐྱེལ་ལི་ད་ལྟ་ངས་དེ་རིང་གི་གར་སྟེགས་འདི་ལ་ཁ་ཁྱེར་འོང་འདི་ཨ་ཁྱོད་ན་གཞོན་ཚང་མ་དགོས་ནོ་གི་སྙིང་སྟོབས་ཟིག་རེད། ཨ་ཁྱོད་ཚང་མས་དགའ་བསུ་གནང་རོགས། རེད། བཀའ་དྲིན་ཆེ། རྟེན་འབྲེལ་ཞུ། རེད། གཞུག་ནས་འགྲན་ཞུགས་ཨང་རྟགས་དྲུག་པ་གླུ་བ་དཔའ་ཆེན་རྡོ་རྗེ་གར་སྟེགས་སུ་ཕེབས་རོགས། ཤ་རིགས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ་དང་། འདི་གཞུག་གི་དགེ་རྒན་རྣམ་པ། ཡང་བསྐྱར་ང་ལ་གར་སྟེགས་འདིའི་སྟེང་ནས་ལངས་ཏེ་ཁྱེད་རང་ཚོ་ལ་སེམས་གཏིང་ནས་གླུ་གཞས་ཤིག་ལེན་རྒྱུའི་གོ་སྐབས་བྱིན་ནོ་འདི་ངའི་སྙིང་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་དྲ་ལམ་སོ་སོ་དང་ཕྱོགས་བཞི་མཚམས་བརྒྱད་ན་ཡོད་པའི་ངའི་སྙིང་ཁོང་ན་ཆེས་དགའ་བའི་བོད་མི་སྤུན་ཟླ་རྣམས་ལ། མཇུག་མཐའི་སྒྲ་སྙན། ང་རང་ཚོ་གི་ཀོང་པོ་གི་ས་ཆ་གི་གཡུང་དྲུང་ལྷ་མོ་ཞེས་པ་འདི་ཁྱེད་རང་ཚོ་སྙན་ལམ་དུ་གོ་སྒྲིག་བྱས་ཡོད། གླུ་དབྱངས་འདི་ང་རང་ཚོ་གི་སྲིད་འབྱོར་རིག་གསུམ་དར་ཞིང་། མ་འོངས་ནས་མ་འོངས་བར་དུ་ང་རང་ཚོ་གི་རིག་གནས་འདི་འཛིན་སྐྱོང་སྤེལ་གསུམ། དེ་ནས་ཅིག་དར་རྒྱས་སུ་འགྲོ་ཐུབ་པའི་རྟེན་འབྲེལ་ཞུ་བ་ཡིན། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཅང་ལེ་མོ་སོ། མེ་ཏོག་དམར་པོ་ཁྲ་རི་ལོ་ལ་ཤ་ཡི་ཤོ་པེ་ཡུ་ཅང་ལེ་མོ་སོ། ཨོ་མི་ལེ་ཅོ་ཁྲ་རི་ལེ་ལ་ཅང་ཡུ་ལ་ནི་ཡུ་ཅང་ལེ་མོ་སོ། ཨོ་མི་ལེ་ཅོ་ཁྲ་རི་ལེ་ལ་ཅང་ཡུ་ལ། ཡུ་ཅང་ལེ་མོ་སོ། དེ་སོ་ད་ལོ་གང་ཁྲ་ལ་ཡུ་ཅང་ལེ་མོ་སོ། ཨོ་ཁྲ་ལ་ཤུ་མོ་ལམ་ལ་ཤུ་ཅུང་ལ་ནི་ཡུ་ཅང་ལེ་མོ་སོ། ཨོ་ཁྲ་ལ་ཤུ་མོ་ལམ་ལ་ཤུ་ཅུང་ལ། རེད། དགེ་རྒན་རྣམ་པ། ཡང་ན་ཕྱི་ཁྱིམ་ཚང་གི་ཁྱེད་རྣམ་པའི་མདུན་གྱི་དུང་བྱ་དེ་བཤམ་རྒྱུ་མིན་བཞེས་རྒྱུ་ཡིན་ཟེར་གོ་གི། ཚང་མ་གི་གཙང་བཞེས་ཟིག་གནང་རྒྱུ་བཀའ་དྲིན་ཆེ་ཟེར་གོ་གི། ཡ། ད་ས་ཡ། ཐུགས་རྗེ་ཆེ། མཉམ་གི་གཙང་བཞེས་ཟིག་ཡིན་ན། རེད། གླུ་བ་དཔལ་ཆེན་རྡོ་རྗེ་གི་གླུ་སྐད་སྙན་མོ་འདི་བཀའ་དྲིན་ཆེ། མཚམས་འདི་ནས་ཡིན་གྱི་ན་ཞལ་འདེམས་དགེ་རྒན་རྣམ་པས་དུས་མཉམ་དུ། གླུ་བ་དཔལ་ཆེན་རྡོ་རྗེ་འདི། ཡ། ཁྱེད་གཉིས་གཙང་བཞེས་བྱས་ན། གླུ་བ་དཔལ་ཆེན་རྡོ་རྗེ་འདི་རྒྱལ་ཕམ་གི་སྟེང་ཐག་གཅོད་རོགས། རྟེན་འབྲེལ་ཞུ། ཡ། དཔལ་ཆེན་རྡོ་རྗེ་ཡ། འདི་ཕེབས་རོགས། རྒྱང་ཉོག་སེ་གཏོང་བཞག་ནོ་རིག་ན་རྗེས་མ་བཟོ་ཅིག་འགོས་དེ་དེ་ད། ཡ་གང་ལྟར་སེམས་ཁམས་ཆི་མོ་ཟིག་རེད། ད་དེ་མོ་ཟིག་རེད། ད་དེ་མོ་ཟིག་རེད་ཟེར་གོ་གི། ཡ་ཁྱོད་སེ་རོ་ཅིག་ག་ནམ་ན། ཀི་རིང་ཡ། རྒན་རྣམ་པའི་ཁྲོད་ན་དཔལ་ཆེན་རྡོ་རྗེ་འདི་བཤད་རྒྱུ་བེད་ནི་ཡོད། ཡ། ང་ཚོ་བཤད་ད། ཡ་རྒན་རྡོ་རྗེ་ཐུགས་རྗེ་ཆེ། དཔལ་ཆེན་རྡོ་རྗེ་ཁ་ཉིན་ང་ན་རང་བཤད་གི་ད་ང་གཉིས་ཁ་བརྡ་ཡེད་གི་ད་ང་གཉིས་སྤྱིར་གི་ང་གཉིས་དུས་རྒྱུན་དུ་ཁ་བརྡ་ཡེད་ནི་རེད། དེ་ལྟར་ང་དེ་རིང་ཡང་བཤད་བསམ་རྒྱུ་གཅིག་ཧར་ཁྱེར་རེ་དུས་རྒྱུན་དུ་བཤད་གོ་རྒྱུ་ད་ཆེ་ཆེ་ཡོད་ཀྱི་མ་རེད། གང་ལྟར་ཡང་ད་དཔལ་ཆེན་རྡོ་རྗེའི་གླུ་འདི་ད་ཐམ་གི་སྐལ་བཟང་རྣམ་གྲོལ་གི་གླུ། ད་འདི་རིགས་འདི་ཉན་ནས་ཡོང་ན་ཁ་ཏི་དག་ཤེས་གི་ཏག་ཏག་བཤད་ན་བོད་ཁ་བའི་ལྗོངས་འདི་གླུ་གར་གི་ཞིང་ཁམས་ཟེར་ནོ། ངོ་མ་ཞིག་གི་མིང་དོན་མཚུངས་པ་ཟིག་རེད་བསམ་གྱི་ཡོད་གི། འདི་གླུ་སོ་སོ་རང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 ་གི་ཁྱད་ཆོས་ཡོད་ནི་མི་ཚད་སོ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 ་སྙན་ཆ་ཡོད། ས་ཆ་སོ་སོ་ན་སོ་སོའི་སྐད་འབྱིན་ལུགས་དང་སྒྲ་སྤྲོད་ལུགས་རྒྱུད་སྐུད་སྒྲིག་ལུགས་ལ་སོགས་པ། ཡོད་ཚད་པོ་སོ་སོ་ལ་སོ་སོའི་ཁྱད་ཆོས་ཡོད། རང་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 གི་སྐད་ཀྱི་ཆ་རྐྱེན་དུ་སྐོང་རྒྱུའི་ཆེད་དུ་དེ་རམ་སྤྲོད་ཡང་རོལ་ཆ་མི་འདྲ་བ་སྣ་ཚོགས་སྤྱོད་གོ་ནོ་འདི་ང་ཅག་གི་བོད་མི་རིགས་ཀྱི་གླུ་གར་རིག་གནས་སྒྱུ་རྩལ་འདིའི་ཞིང་ཁམས་ཀྱི་མཛེས་སྡུག་ཟིག་རེད། ད་གི་ང་ཁྱོ་དེ་རིང་ཡང་གང་ལྟར་ཡང་ང་ཁྱོ་གློག་ཞིང་ཁམས་ན་ཡང་རེད་ད་ར། འགྲན་བསྡུར་དང་འགྲན་བསྡུར་གྱི་སྐབས་ཀྱི་གླུ་དེ་སྔ་ན་དགེ་རྒན་སྐོར་ཐང་གི་བྱ་གོ་འཇོག་གཅིག་རེད། འདི་གཅིག་མ་ཡི་ཟིག་མྱི་ཟིག་མ་ཡི་ཟིག་འདི་ཡོད་མ་རེད། ང་ཆོ་རིག་གནས་ཟིག་ཤ་ཚ་སྙིང་ཉེ་ཏག་ཏག་ཡིན། འདི་ཡི་ད་དུ་བྱ་གོ་ནི་སྐད་ཆ་ཟིག་རེད། ད་ཡོད་ཚད་པོ་གང་འགྲོ་མི་དགོས་ཟེར་གོ་ནི་མ་རེད། ཡོད་ཚད་པོ་དགོས་ནི་ད་ཡོད་ནོ་འདྲིས་མི་འགྱོ་འགྱོ་ཟིག་ནི་རེད། འདི་རེད། སོ་སོ་སོ་སོའི་ཁྱད་ཆོས་ནང་ང་ཆོ་ཡོད་ནོ་ཉན་ད་འདི་ཤི་ནོ་དེ་རེད། འདི་ཧར་སེ་ཤི་མི་ཉན་འགྱོ་ཟིག་དེ་བྱ་གོ་ནི། ད་ན་ད་ཐེངས་ཁ་ཅིག་ན་འགྲན་བསྡུར་འདིའི་སྐབས་སུ་ཨ་མདོའི་གདོང་ལེན་འགྲན་བསྡུར་དེ་ཡ། འོ་འདི་ལྟ་བུའི་ཁ་ཅིག་དེར་ཡང་ངོ་བྱ་རྒྱུ་དེ་ཡིན། འདི་ལྟ་བུའི་ཁ་ཅིག་དེར་ཡང་གླུ་དག་ལ་རིགས་དགར་རྒྱུ། འདིའི་ཐོག་ནས་ཡོད་ཚད་པོ་ཧར་སེ་ཧྲིལ་མི་འཇོག་རྒྱུ། དེང་རབས་ཀྱི་ན་གཞོན་གླུ་བ་སེ་འགྲོ་གི་ཧར་སེ་ཤེས་རྒྱུ། གང་རིགས་ཀ་གང་སྦྱངས་ན་ཆོག་ནི་རེད། ཞིག་གང་སྦྱངས་ན་ཤེས་བྱ་མང་ང་ཟིག་ཤེས་ན་རང་གི་ཡོན་ཏན་རེད། རེད་དེ་ར་སོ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 འི་ཁྱད་ཆོས་མི་ཡལ་རྒྱུ། ཧར་སེ་ཧྲིལ་མི་བྱེད་རྒྱུ། དེ་འཕྲོ་ནས་སོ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 ་ངོས་ཟིན་རྒྱུ། འདི་ཞིག་གི་གལ་ཆེན་རེད། ང་གཉིས་བྱ་གོ་རྒྱུ་ཐང་མི་ཐང་མ་བྱ་གོ་རྒྱུ་དེ་རེད་ནི་མིན་གི། ད་ཧང་གི་གཅིག་གཅིག་དགོས་དང་གཅིག་མི་དགོས་ཟེར་གོ་ནི་དེ་མི་ཟིག་གི་རྒྱུ་མཚན་ཟིག་ས་ནི་མ་རེད། ད་ཡོད་ཚད་པོའི་སེམས་ཁོང་ཆུད་དགོས་རྒྱུ་ཟེར། ད་ལྟ་ང་ཆོའི་སྒྱུ་རྩལ་འདི་ལ་དངོས་སུ་ཞུགས་གི་མེད་ནོ། ད་མི་སེར་དཀྱུས་མ་ཟེར་ན་ཆོག་གོ། འདི་ཆོ་ཅང་འབུལ་ཤེས་ནི་མ་རེད། ཁག་འདི་མ་རེད། དེ་བཞག་དུས་ན་ཅིག་ཕྱོགས་ཞེན་ཟིག་ཆགས་གོ་གི་བསམ་ནི་འདྲ་འདྲ་ཅིག་དེ་མོ་གི་གཞས་ཟེར་རྣམ་པ་མང་ཟིག་ཤར་ཡོང་ནི་རེད། ང་ཆོ་གླུ་གར་སྒྱུ་རྩལ་འདི་ལ་གསོན་བཞིན་པ་བཞུགས་བཞིན་པའི་ན་གཞོན་པ་ཆོ་དར། དེ་གི་རྒན་པ་ཆོ། འདི་ཆོ་ཤེས་དགོས། ངོ་མ་ཤེས་དགོས། འདི་དབྱེ་བ་དེ་ཤེས་དགོས། ཤེས་ནུས་མི་ཚད་ང་ཆོ་ཕྱི་རབས་པ་ལ་འདི་ངོ་སྤྲོད་དེ་དགོས། ང་ཚོ་འདི་སོ་སོའི་ས་སོ་ཆ་ཆོད་དུ་མ་ཡི་ར་སོང་ན་ད་ཆི་མེད་ཟེར་ཡག་ག་སོ་སོ་ལ་སོ་སོའི་ཆ་ཆོད་འདི་ད་དུ་ཚིག་གི་མཛེས་སྡུག་ལྡན་པ་དེ་རེད། ད་དཔེར་བཞག་ག་ཆེ་དར་མེ་ཏོག་ལྡུམ་ར་ཟིག་གི་ནང་ན་མེ་ཏོག་དཀར་སེར་དམར་ལྗང་མང་ང་ཟོ་ན་ཡག་ག་ཟིན་གྱི་རེད། ཡོད་ཚད་པོ་དཀར་བོ་ཏག་ཏག་ཁུ་རུ་མི་གཅིག་ཅན་མེད་རྒྱུ་ཟིག་གི་དེ་ར་ལྟས་གི་ལྟས་གི་ཡག་ག་ཟིན་གྱི་མ་རེད་བ། དཔེར་བཞག་ན་དེ་ད་ལྟ་རེད། སོ་སོ་སོ་སོའི་ཆ་ཆོད་དུ་མེད་ཡར་འཇོག་གཙོ་བོ་རེད། དེ་ཚང་མས་སེམས་འཛིན་རྒྱུ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་དཔའ་ཆེན་རྡོ་རྗེ་གོ་ཐལ། དགེ་རྒན་རྡོ་རིག་གིས་བཤད་གོ་ནོ། ད་སྤྱིར་གི་ཡིན་གྱི་ན། ཁྱོའི་གླུ་གཞས་འདི་དང་འབྲེལ་ལས་ད་དང་དྲ་ཐོག་ན་བཤད་རྒྱུ་འདྲ་མང་ང་སྤེལ་གོ་གི། མདོར་དེ་ལས་སོང་ན། ད་རྩ་བ་འདྲ་འགྲོ་ཆི་ཟིག་ཟེར་གྱི་ན་ད་དུས་ཐོག་ཅིག་མ་བོ་ནི་མ་གཏོགས་དོན་ན་གནད་དོན་མེད་གི་ཟེར་གོ་ག་རེད། དེ་གི་ཡིན་གྱི་ན་དགེ་རྒན་གཞན་པར་ཀ་བཤད་རྒྱུ་ཨེ་ཡོད། ཡ་དགེ་རྒན་ཤེར་བསྟན། འགྲན་བསྡུར་ཚར་རྒྱུ་རེད། ཉི་མ་བཞུར་རྒྱུ་རེད། ཁྱེད་ཀྱིས་ར་གསུང་ཟིག་བརྗོད་ཀྱི་ན། བཤད་ཀྱི་མེད་གི་ཟེར་གོ་ག་ཡ། རྒན་གཞན་པ་གཉིས་བཤད་ཀྱི་མེད་གི། ཡ་དེ་ན་སྐབས་ཐོག་འདི། དཔའ་ཆེན་རྡོ་རྗེ་ཁྱོད་རང་ཉིད་ལ་ཚོར་བ་འདྲ་བཤད་ཀྱི་ཡོད། སྐབས་ཐོག་ང་ལ་ཅིག་བཞག་ན་ཆོག་གི། དེ་ཆོག་ནི་མ་རེད། ད། སྤྱིར་བཏང་གི། ང་ལྟ་བུ་ཟིག་གི་གོང་ནས། ཁྱེད་རང་ཚོ་ལ་ཅིག་སྐད་ཆ་ཟིག་བཤད་ན། འགྲིག་མི་འདྲ་ཟིག་མང་ཟིག་ཡོད་ཀྱི་རེད། ཡིན་ན་ཡང་། འགྲན་བསྡུར་འགྲན་བསྡུར་རེད། རིག་གནས་རིག་གནས་རེད། རང་རང་སོ་སོ་གི། ལྟ་བ་དེ་བཤད་ཐུབ་རྒྱུ་དེ་གཙོ་བོ་རེད། བཤད་རྒྱུ་དེ་རང་རང་སོ་སོ་ལ། རོལ་མོ་གི་ལྟ་བ་ཟིག་རོལ་མོ་གི་རིག་གནས་ཟིག་ལྷག་བསམ་ཟིག་ཡོད་ནི་རེད། ད་ལྟ་གི་སྤྱིར་ཡིན་ན་ད་ཐེངས་བོད་མདོ་དབུས་ཁམས་གསུམ་གི་ལུང་པ་སོ་སོ་ནས་གླུ་བ་མང་ཟིག་འདམ་སེ་ཡིས་ཨ་མདོ་གི་མཚོ་སྔོན་བརྙན་འཕྲིན་གི་གར་སྟེགས་དང་འཛོམས་རྒྱུ་གི་དེ་མོ་གི་བཀོད་པ་འཐེན་ནི་རེད། ཡིན་ན་ཡང་རྒྱུ་རྐྱེན་ག་གེ་མོ་ཟིག་གི་དབང་གིས་ཅིག་དེ་མོ་ལེགས་འགྲུབ་ཟིག་མ་བྱུང་ནི་རེད། གལ་ཏེ་དབུས་པ་རྣམས་སྟོད་མངའ་རིས་སྐོར་གསུམ་དང་ལྷ་ས་གི་དེ་སོགས་གི་འདི་ཡོང་ངས་ཨ་མདོ་ལ་ལེན་དགོས་ཟེར་ན་དེ་ངས་བལྟས་ན་དེ་ལེན་ཐུབ་རྒྱུ་མ་རེད། དེས་ན་ང་རང་ཚོ་གི་སྒྲ་སྙན་གི་མདོ་ཁམས་གི་ཕྱོགས་འདི་ནས་སྒྲ་སྙན་གི་རིག་གནས་འདི་ཚད་འདི་མོ་ཟིག་འཕེལ་རྒྱས་སོང་ནོ་འདི་ཆི་ཟིག་གི་བཀའ་དྲིན་རེད། གང་ཟིག་གི་བཀའ་དྲིན་རེད། ད་ཁྱེད་ཆོ་བསམ་བློ་བཏང་མྱོང་ཟིག་དེ་ཆི་ཟིག་གི་བཀའ་དྲིན་རེད། ཁྱེད་ཆོ་ཨེ་ཤེས་གི། རེད། དེ་གི་ཡིན་གྱི་ན་དེ་རིང་ཁྱོད་དུས་ཚོད་མང་ཟིག་མེད་གི་མོ། དེ་མ་གཏོགས་ཡིན་གྱི་ན་ཁྱོད་ད་དེ་རིང་གི་ནང་དོན་འདི་ཟེར་གོ་ག་ཁྱོད་དེ་རིང་བཤད་གོ་ནོ་གི་སྐད་ཆ་འདི་ཡིན་གྱི་ན་བཤད་ལས་འཇོག་གྱི་ན་ཕལ་ཆེར་ནམ་ལངས་གི་ཞིག་བཏང་ན་ཆོག་རྒྱུ་རེད། རེད་ལ། མདོར་དེ་ལས་སོང་ན་རྡོག་རྡོག་ཟིག་འདི་ཟིག་ལོག་ལོག་ཟིག་སྔ་ན་འཇོག་རྒྱུ་ཕལ་ཆེར་ཡོད་ཀྱི་མ་རེད་གོ། དེ་ཡིན་གྱི་ན་དེ་རིང་དུས་ཚོད་ཟིག་ཐུང་ཐུང་རེད། ཁྱེད་དུས་ཚོད་དམ་འཛིན་ཡིན། གང་ལྟར་ཀྱང་ཡིན་གྱི་ན་ཁྱེད་ད་ངི་ཆོ་གར་སྟེགས་འདི་བརྒྱུད་ལས་ད་དང་ཚང་མ་འདི་མོ་བརྩམས་ཆོས་ཡག་པ་ཟིག་གི་ལྟ་བ་ཡིན་ནོ། བཀའ་དྲིན་ཆེ། ཡ་རྟེན་འབྲེལ་ཞུ། ཕེབས་རོགས། བཤད་རྒྱུ་སུ་ཟིག་བདེ་མོ་ངག་གི་སྒོ་འཕར་ཕྱེས་ཏེ་སྙན་འགྱུར་སྐད་ཀྱི་གདངས་དབྱངས་ཀྱིས།